ནོར་བུ་བསམ་འཕེལ་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་དངོས་གཞིའི་བགྲོ་གླེང་འདི་འགོ་འཛུགས་ཞུ་གི་ཡིན། བགྲོ་གླེང་ཞུ་ཡའི་ཆེད་དུ་འདིར་རླུང་འཕྲིན་ཁང་ལ་ཡ་སྐུ་སྒེར་དྲུང་ཆེ་ཟུར་པ་དང་མཛའ་གཏམ་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པའི་ཚབ་བློ་བཟང་སྦྱིན་པ་ལགས་གདན་འདྲེན་ཞུས་ནས་འདིར་ཕེབས་ཡོད། བློ་བཟང་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། ད་ཐོག་མར་ང་ཚོ་བགྲོ་གླེང་དངོས་གཞི་འདི་འགོ་འཛུགས་མ་ཞུས་གོང་དེ་ལ་ཡ་ད་ལྟ་གོང་དུ་གསར་འགྱུར་ཅིག་ལེ་ཚན་ནང་ལ་རྣམ་པ་ཚོས་གསན་པ་ནང་བཞིན་བྱས་ནས་ད་ཅིག་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་75ཕེབས་པའི་སྐུའི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་ཞུས་པའི་གནས་ཚུལ་རིམ་པ་རྣམ་པ་ཚོ་ད་ཅིག་གཟིགས་གྲུབ་པ་རེད། ད་ག་ནང་བཞིན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་ཞུ་མཁན་ད་ཕྱིའི་མི་རིགས་ལྷག་པར་དུ་ཅིག་གནད་ཡོད་མི་སྣ་མང་པོ་ཞིག་གིས་འཚམས་ཞུའི་གི་ཨ་ནི་ཕྱག་བྲིས་གནང་བ་ལ་སོགས་པ་གང་ལྟར་དགུང་གྲངས་75ཆིབས་གནང་བའི་ད་ཅིག་འཁྲུངས་སྐར་དེ་ཧ་ཅང་གི་གཟབ་རྒྱས་ངང་འདུག་ཅེས་སྲུང་བརྩི་གནང་ཡོད་རེད། ད་ག་ནང་བཞིན་ད་བོད་ནང་ལ་ད་ལྟ་གོང་དུ་ཅིག་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་བྱས་ནས་ད་ཅིག་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡས་ལ་ཡ་འདོད་པ་དང་བསམ་བློ་ཡོད་ན་ཡང་ད་ཅིག་ཕ་གིའི་གནས་སྟངས་ཆ་ནས་ཨ་ནི་དེ་འདྲའི་དཀའ་ངལ་ཡོད་པ་ཅིག་སྐོར་ཅིག་བཀའ་གནང་ཤག་ཡིན་ན་ཡང་ད་ལྟ་ང་ཚོ་ཡུ་ཊུབ་ནས་ཨ་ནི་གནས་ཚུལ་ཅིག་ཐོབ་ཡས་བྱས་པ་ཡིན་ན་ཨ་མདོ་མགོ་ལོག་ཁུལ་ལ་ཡ་ཨ་ནི་གཞས་མ་སྙན་གྲགས་ཅན་ཁག་ཅིག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་75ཆིབས་བསྒྱུར་གནང་བའི་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་ཡས་དེའི་ཆེད་དུ་ཆེད་མངགས་ཨ་ནི་ད་གུས་བསུའི་བསྟོད་དབྱངས་ཀྱི་གླུ་གཞས་གསར་རྩོམ་གནང་བའི་བརྙན་པར་ཅིག་ང་ཚོ་འདུག་ཅེས་ཡུ་ཊུབ་ནས་འདུག་ཅེས་ཐོབ་སོང་། འདི་རྣམ་པ་ཚོས་ད་གཟིགས་ཡས་ཆེད་དུ་ཐོག་མར་འདི་སྙན་སྒྲོན་ཞུ་གི་ཡིན། འདི་གཟིགས་རོགས་གནང་། དེ་རིང་བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། བདེ་ལེགས་འབྱུང་བའི་སྐར་མ། ཕུན་སུམ་ཚོགས་པའི་དུས་ཚོད། བོད་ཟླ་5པའི་ཚེས་25། སྤྱི་ཟླ་7པའི་ཚེས་པ་6། བཀྲ་ཤིས་དུས་བཟང་གི་ཉི་མ་འདི་ལ། ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་མོ། གངས་ལྗོངས་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་དམ་པ། སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཞིང་གཟིགས་པ་ཆེན་པོའི་དབང་གིས་སྐུའི་འཁྲུངས་སྐར་བྲིས། དེས་ན་ངས་འདི་ནས་མྱུར་སྐྱོབ་གློག་གི་སྲང་ལམ་བརྒྱུད་ནས། ཕྱིར་གཞིས་ལུས་བོད་མི་སྤུན་ཟླ་ཡོངས་སུ་རྫོགས་པ་དང་། སྒོས་སུ་མགོ་ལོག་པ་ཐམས་ཅད། ཁྱད་པར་འདི་རྨ་ཡུལ་གླིང་སེང་ཆེན་སྒྱུ་རྩལ་ཚོགས་པའི་ཚོགས་གཙོ་ཟུར་པ། བོད་ཀྱི་སྒྱུ་རྩལ་བ་ཆེན་པོ་མགོ་ལོག་ཟླ་བྷེ་དང་། ཚོགས་མི་ཡོངས་ཀྱི་ཚབ་བྱས་ཏེ། ༸གོང་ས་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ལ། རང་གི་ལུས་ངག་ཡིད་གསུམ་དུ་མཎྜལ་དུ་ཕུལ་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་། སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ། འགྱུར་མེད་རྡོ་རྗེའི་མཆོད་རྟེན་གྱི་ངོ་བོ་རྟག་ཏུ་བརྟན་ཞིང་། མཛད་འཕྲིན་གསེར་གྱི་འཁོར་ལོས་མི་ཆད། སྲིད་པ་གསུམ་པའི་ཁྱོན་ན་མངོན་པར་མཐོ་བ་དང་། ཐུགས་རྗེའི་བཞེད་དོན་མཐའ་དག་གེགས་མེད་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་བ་དང་སྦྲགས། འདིར་རྨ་ཡུལ་གླིང་སེང་ཆེན་སྒྱུ་རྩལ་ཚོགས་པའི་ལས་ཐོག་ཚོགས་གཙོ་གཙང་མཆོད་རྟེན་དང་། གླུ་མ་མིང་གྲགས་ཅན་ཀུན་དགའ་སྒྲོལ་མ་སོགས་ཀྱིས་གླུ་བ་གླུ་མ་སྐོར་ཞིག་གི་སྙན་མོ་ངག་གི་འགྱུར་ཁུག་གི་མཆོད་པ་འབུལ་རྒྱུ་ཡིན། ང་ཚོའི་ཕ་ལོ་བྱང་ཆུབ་སེམས་དཔའ་ཡིན། བྱམས་དང་སྙིང་རྗེ་ཅན་གྱི་རིགས་རྒྱུད་ཡིན། ཆོས་དང་དགེ་བར་འབད་པའི་མི་རིགས་ཡིན། ང་ཚོ་ཚང་མ་གདོང་དམར་བོད་པ་ཡིན། ང་ཚོ་ཚང་མས་ཁྱེད་ཀྱི་འཁྲུངས་སྐར་བསུ། ང་ཚོའི་མ་ལོ་བྲག་གི་སྤྲེལ་མོ་ཡིན། དཔའ་དང་སྙིང་སྟོབས་ཅན་གྱི་རིགས་རྒྱུད་ཡིན། ཐབས་དང་བརྩོན་འགྲུས་ཅན་གྱི་མི་རིགས་ཡིན། ང་ཚོ་ཚང་མ་གདོང་དམར་བོད་པ་ཡིན། ང་ཚོ་ཚང་མས་ཁྱེད་ཀྱི་འཁྲུངས་སྐར་བསུ། ང་ཚོའི་ཕ་ས་གངས་ལྗོངས་ཕྱུག་མོ་ཡིན། གངས་སེང་དཀར་མོར་དགའ་བའི་རིགས་རྒྱུད་ཡིན། འཛམ་གླིང་ཡང་རྩེ་སོང་བའི་མི་རིགས་ཡིན། ང་ཚོ་ཚང་མ་གདོང་དམར་བོད་པ་ཡིན། ང་ཚོ་ཚང་མས་ཁྱེད་ཀྱི་འཁྲུངས་སྐར་བསུ། ང་ཚོའི་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན། ཞི་བདེའི་ལས་ལ་བྲེལ་བའི་རིགས་རྒྱུད་ཡིན། ལས་དང་རྒྱུ་འབྲས་བརྩི་བའི་མི་རིགས་ཡིན། ང་ཚོ་ཚང་མ་གདོང་དམར་བོད་པ་ཡིན། ང་ཚོ་ཚང་མས་ཁྱེད་ཀྱི་འཁྲུངས་སྐར་བསུ། ང་ཚོའི་ཕ་མཁར་ཕོ་བྲང་དམར་རོ་ཡིན། གངས་ལྗོངས་འདི་ཡི་གཞི་འཛིན་དང་པོ་ཡིན། རིག་གནས་སྣ་མང་འཛོམས་པའི་མི་རིགས་ཡིན། ང་ཚོ་ཚང་མ་གདོང་དམར་བོད་པ་ཡིན། ང་ཚོ་ཚང་མས་ཁྱེད་ཀྱི་འཁྲུངས་སྐར་བསུ། ང་ཚོ་ཚང་མས་ཁྱེད་ཀྱི་འཁྲུངས་སྐར་བསུ། བྱས་ཙང་YouTube་ནང་ལ་ཡང་ཐོན་པའི་ད་ལྟ་ཅིག་བོད་ཀྱི་ས་ཁུལ་ཨ་མདོ་མགོ་ལོག་ཁུལ་ནས་གཞས་མ་སྐོར་ཅིག་གིས་འདུག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གི་ད་སྐུའི་འཁྲུངས་སྐར་ལ་ཡང་གུས་བསུའི་གླུ་གཞས་གསར་རྩོམ་གནང་བ་འདི་ཕལ་ཆེར་ཉི་མ་ཁ་ཤས་གོང་ལ་ཡང་ཁོ་རང་ཚོས་ཕྱོགས་སྒྲིག་དང་གསར་བཟོ་གནང་བ་ཅིག་ཡིན་པ་འདྲ། བྱས་ཙང་བློ་བཟང་སྦྱིན་པ་ལགས་ཕལ་ཆེར་ད་ད་རེས་གླུ་གཞས་ཀྱི་བརྙན་པར་འདི་གཟིགས་པ་ཕལ་ཆེར་ཅིག་དང་པོ་ཡིན་གྱི་རེད། འདི་གོང་ལ་གཟིགས་ཡོད་ཀྱི་མ་རེད། བྱས་ཙང་བློ་བཟང་སྦྱིན་པ་ལགས་ཀྱིས་འདི་ད་ཅིག་གཞས་ཀྱི་ནང་དོན་རེད། ཚིག་རེད། ཁོ་རང་ཚོས་ཀྱི་ད་ཅིག་གཞས་ཀྱི་ད་རྣམ་འགྱུར་དང་དེ་གའི་ད་པ་གཟིགས་པའི་སྐབས་ལ་ཡ་ཅིག་གཟིགས་དུས་ཙང་ནས་ཐུགས་ལ་ཚོར་སྣང་རེ་ཅིག་ག་རེ་བྱུང་སོང་། མ་ལུས་འགྲོ་བའི་མགོན་པོ། ཨ་ནི་བོད་མི་འདས་གསོན་ཀུན་གྱི་སྐྱབས་གནས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དང་དགུང་གྲངས་75ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་ནས། ཨ་ནི་རང་ཡུལ་ཕྱོགས་ནས་ཨ་ནི་བོད་མི་ཚོས་སྙིང་ཁོང་རུས་པའི་གཏིང་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཆེ་བསྟོད་ཀྱི་གླུ་གཞས་འདུག་སེ་ཕུལ་བ་དེ། ཨ་ནི་ད་ཕ་གི་ནང་ལ་ཡོད་པའི་ང་རང་ཚོ་ལུང་པའི་ནང་ལོགས་ལ་ཁྱིམ་མཚེས་ཀྱི་བཙན་གནོན་འོག་ལ་ཛ་དྲག་གི་གནས་སྟངས་དེ་ག་ཚོད་ཡོད་རེད་དེ། ཁོང་ཚོའི་ལྷག་བསམ་དང་སེམས་ཤུགས་ག་འདྲས་ཡོད་པ་དེ་ད་ག་རང་ནས་ཨ་ནི་ང་ཚོ་གཅིག་རྣམ་པ་གཅིག་མཚོན་ཐུབ་པ་ཅིག་རེད་བསམ་འདི་དྲན་གྱི་འདུག་དེ་འདྲས་ཅིག་འོག་ལ་ཡ་ཨ་ནི་ཛ་དྲག་ཡོད་རེད་དེ། ཁོང་ཚོས་ཚོ་རྣམ་འགྱུར་བསྟན་ནས་གང་ལྟར་དངོས་སུ་དུ་ཞུས་པ་ལ་ཞེ་དྲག་གི་ང་ཚོ་ལས་ཅིག་རང་བཞིན་གྱི་སེམས་འགུལ་ཆེན་པོ་དེ་ཚོ་བྱུང་ལ། ཁོང་ཚོའི་གི་ཅིག་གནང་སྟངས་དེ་ལ་ཡང་དངོས་གནས་སྙིང་ནས་ང་ཚོས་གུས་འདུད་ཞུ་དགོས་ཡ་ཞིག་དེ་འདྲ་ཞིག་འདུག་ལགས་སེ། དེ་ནས་བློ་བཟང་སྦྱིན་པ་ལགས། ད་ང་ཚོ་དངོས་གཞི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་འཁྲུངས་རབས་དང་འབྲེལ་ནས་ད་ཅིག་གླེང་མོལ་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་པ་འཕྲིན་ལས་སྐོར་ལ་ཡ་ད་སྤྱི་བཏང་ད་ཅིག་དུས་ཚོད་ཐུང་ཐུང་ཅིག་ནང་གླེང་མོལ་ཞུ་ཡས་ཟེར་ཡས་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། ད་ད་ལྟ་ཅིག་བློ་བཟང་སྦྱིན་པ་རྣམ་པ་ཚོས་ད་ལྟ་མཛད་རྣམ་ཕྱོགས་སྒྲིག་གནང་བར་ཆ་མཚོན་པ་ཡིན་ན་ནོར་བུ་གླིང་ག་ནས་ཐོན་པ་དེ་ལ་ཡ་ཕལ་ཆེར་59གཡས་གཡོན་བར་དུ་གི་ད་མཛད་པ་འཕྲིན་ལས་སྐོར་ལ་ཡིན་ན། ཅིག་རླབས་ཕྲེང་དྲུག་འདུག་བྱས་ནས་དཔེ་དེ་ཞེ་པོ་ཅིག་རྒྱ་ཆེན་པོ་ཡོད་རེད། དེ་འདྲའི་ད་ལམ་སང་ཞུ་ཐུབ་ཡོད་མ་རེད། དེ་ཡིན་ནའི་ད་རིང་ད་ཅིག་གཙོ་བོ་དེ་ད་བོད་མི་ཚོས་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ནང་ནས་དོ་སྣང་གནང་དགོས་པའི་གནད་དོན་ཁག་ཅིག་ལ་ཡ་འདུག་བྱས་བགྲོ་གླེང་ཞུས་ན་བསམ་སོང་། བྱས་ཙང་དང་པོ་དེ་བློ་བཟང་སྦྱིན་པ་ལགས། ད་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་ད་མདོ་སྨད་སྐུ་འབུམ་ཁུལ་ལ་ཡ་སྐུ་འཁྲུངས། ཡང་སྲིད་ངོས་འཛིན་ཞུས། ཨ་ནི་ཡ་ལྷ་ལྡན་ལ་ཡ་གདན་འདྲེན་ཞུས། དེ་ནས་ད་གསེར་ཁྲི་མངའ་གསོལ་ཞུས་ནས་གང་ལྟར་ད་ཅིག་གསེར་ཁྲི་མངའ་གསོལ་ཞུས་པའི་རྗེས་ལ་ཡ་ད་1950་ཐམ་པའི་ལོ་ལ་ད་ཅིག་བོད་ཀྱི་ལུགས་གཉིས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་ད་ཐུགས་འགན་དུ་བཞེས་གནང་བ། སྐབས་དེ་དུས་བོད་ནང་གི་གནས་སྟངས་དེ་ག་འདྲ་ཅིག་ཡོད་བསྡད་རེད།